བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་31སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཆུ་ཚོད་ཕྱེད་ཀའི་སར་ཆགས་པའི་ཏོག་ཅེས་པའི་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། དེ་གར་ཕི་ཊི་70ཅན་གྱི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ཆེན་པོ་ཞིག་ཡོད་པ་ལ་གནས་གཟིགས་མཛད་པ་དང་། ཡུལ་དེའི་མང་ཚོགས་རྣམས་ལ་ཐུགས་བརྩེ་བ་ཆེན་པོས་ནང་ཆོས་ལ་དད་པ་ཙམ་མ་ཡིན་པར། གཙོ་བོ་ནང་པའི་ལྟ་གྲུབ་ཐོག་སློབ་གཉེར་རྒྱག་ཕྱོགས་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། མཐོ་ཚད་ཕི་ཊི་70ཡོད་པའི་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་རིན་པོ་ཆེ་དེ་ནི། ཏོག་ཡུལ་གྱི་དམག་མི་ཟུར་པ་ཚོས་གསར་བཞེངས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2016ལོར་མགོན་པོ་གང་ཉིད་མཆོག་ནས་རབ་གནས་དབུ་འབྱེད་བཀའ་དྲིན་བསྐྱངས་གནང་འདུག། གནས་གཟིགས་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་ཐུབ་པའི་དབང་པོའི་དྲུང་དུ་བཅར་ཡོད་པའི་ཏོག་མི་མང་ཡོངས་ནས་བདག་ཅག་གི་སྟོན་པ་དེ་བཞིན་ཆོས་ལུགས་གཞན་གྱི་སྟོན་པ་སུ་དང་མི་འདྲ་བར་ཁྱད་པར་དུ་འཕགས་ཚུལ་སྐོར་ལ་བཀའ་སྩལ་ཏེ། གཙོ་བོ་སྟོན་པའི་གསུང་རྗེས་དྲན་གྱི་ཆོ་འཕྲུལ་དེ་དག་དྲན་པའི་ཐོག་ནས་ང་ཚོས་སྟོན་པའི་བཀའ་དྲིན་བསམ་དགོས་པའི་ལམ་སྟོན་མཛད་ཡོད། སྟོན་པ་ཐུབ་པའི་དབང་པོ་སྐུ་བརྙན་པའི་དངོས་གནས་དྲང་གནས་ཀྱི་པའི་སྐུ་གཟུགས་པའི་དང་ཐག་རིང་པོ་ནས་མཐོང་ཡག་ཡོད་བསྡད་པ་ཅིག་གི་སྐུ་གཟུགས་ཆེན་པོ་ཞིག་དེ་བཞེངས་བྱས། ད་དེའི་དྲུང་ལ་ཡ་དེ་རིང་དངོས་སུ་དེ་སླེབས། ཨེ་ནི་སྟོན་པ་བཀའ་དྲིན་ཅན་གྱི་གསུང་རྗེས་དྲན་གྱི་ཆོ་འཕྲུལ་དེ་དེ་གཅིག་གི་སེམས་ལ་ཡ་ཤར་བའི་ཐོག་ནས་ཨེ་ནི་སྟོན་པ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཨོ་བསམ་བསྡད་ཀྱི་ཡོད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་པ་དང་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་རྣམས་སྟོན་པ་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་འདེབས་མཁན་ཞིག་ཡིན་སྟབས། སྙིང་རྗེ་ཆེན་པོ་བསམ་བློ་བཏང་ནས་མ་ཎི་ཡིག་དྲུག་གང་མང་གསོག་ཐུབ་པ་ཡིན་ན། དེ་ཡིས་རང་ལ་སེམས་ཀྱི་བདེ་སྐྱིད་དང་རྒྱ་ཆེ་ས་ནས་འཛམ་གླིང་ཞི་བདེ་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་ཅེས་བཀའ་སློབ་བཀའ་དྲིན་སྩལ་ཡོད། ནང་པ་སངས་རྒྱས་པའི་ཨེ་ནི་ཆོས་འདི་གཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མིན་པ། ཁོ་གང་ལྟར་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་ཞིག་འདུག་ག། པས་ངའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། རྗེས་སུ་ཡི་རང་བྱེད་ཀྱི་ཡོད། ཡེ་ཤུའི་ཆོས་ཡིན་ནའི་འདྲ། ཁ་ཆེའི་ཆོས་ཡིན་ནའི་འདྲ། ཨ་ནི་འཇུའུ་གི་ཆོས་ཡིན་ནའི་འདྲ། གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་དགོས་པ་ཅིག་ཚང་མས་གསུང་གི་ཡོད་རེད། ཡིན་ནའི་ཅིག་སེམས་ཀྱི་འགྲོ་སྟངས་དེ་ཡི་དེ་མར་འགྲེལ་བཤད་བརྒྱབ་ནས་ཨ་ནི་དེའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་དེ་ཕལ་ཆེར་ནང་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་རིང་ལུགས་ཟེར་བ་རེད་པས། དེ་འདྲའི་གི་འགྲོ་སྟངས་དེ་ཞེ་པོ་ཅིག་གི་ཟབ་པོ་རེད་ཤག། དེ་སྔ་ཕྱི་ལོ་2016ལོར་མགོན་པོ་གང་ཉིད་མཆོག་ཏོག་གི་ཡུལ་དེར་ཕེབས་ནས་བཀའ་སློབ་གང་སྩལ་ཡོད་པ་དེ་དག་ཐོག་ལ། ས་གནས་འགོ་དམངས་ཡོངས་ནས་འདས་པའི་ལོ་ཤས་དེའི་ནང་དུ་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་བཀའ་བསྟན་ལྗགས་ཀློག། རྒན་འཁོགས་ལ་བོད་ཡིག་དང་། སློབ་ཕྲུག་ལ་ཚན་རིག་ལྟ་གྲུབ་སོགས་སློབ་ཁྲིད་གང་ཐུབ་ཞུས་ཡོད་པ་ལྷ་ངའི་མགྲོན་འབོད་ཞུས་སོང་བ་དང་། དེ་རིང་མགོན་པོ་གང་ཉིད་མཆོག་ཡུལ་དེར་སླར་ཡང་ཆིབས་བསྒྱུར་ཐེངས་གཉིས་པ་བསྐྱངས་པའི་ཐོག་ནས་བཀའ་སློབ་གང་ཕེབས་ཡོད་པ་རྣམས་ཅི་གསུང་བཀའ་སྒྲུབ་ཞུ་རྒྱུའི་ཁས་ལེན་ཡང་ཞུས་གནང་སོང་། དེ་ཡང་ཏོག་ནས་ཡིན་པ་དགེ་བཤེས་ཚེ་དབང་ལགས་ཀྱིས། མི་མང་ཚང་མས་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་བཞིན་དེ་ནི་མ་ཎི་བསགས་ཅེས་དང་མི་དེ་སྣ་ཚོགས་ལ་ཅིག་གི་སྟོན་པའི་གི་མཚན་སྔགས་བསགས་ཡ་ལ་སོགས་པ་ང་དང་ཚང་མས་ཀྱི་དུས་རྒྱུན་དུ་མ་ཆག་པ་དེ་ནི་ང་ཚོས་ཁས་ལེན་དམ་བཅའ་ཞུས། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་བཞིན་དུས་དུས་དུ་མི་མང་ཚང་མ་ལ་ཡང་ནང་ཆོས་ངོ་སྤྲོད་ལ་སོགས་པ་ང་དང་གི་རྒྱུན་མ་ཆད་པ་འདུག་མ་བཞག་ཅེས་ཁས་ལེན་དམ་བཅའ་ཞུ་གི་ཡོད། ས་གནས་ཀྱི་ཡུལ་མི་རྣམས་ནས་དགའ་དད་སྤྲོ་གསུམ་ངང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གླུ་གར་གྱི་མཆོད་པ་སོགས་འབུལ་ལམ་ཞུས་ནས་དགའ་ཚོར་དཔག་མེད་བྱུང་ཡོད་པ་མངོན་རྒྱུ་འདུག། སེམས་ནང་ད་དགའ་ཚོར་དཔག་མེད་འོ་མའི་མཚོ་ནང་བཞིན་བྱེད་ཀྱི་འདུག། ད་མ་ནས་སེམས་ནང་འོ་མའི་མཚོ་ནང་བཞིན་རྒྱ་བ་རྒྱ་བ་མིག་ནས་དད་པའི་མིག་ཆུ་ཤོར་གྱི་འདུག། གང་ག་ལ་ཞུ་རྒྱུ་རེད། དེ་འདྲ་སེ་འཛམ་གླིང་ཞི་བདེའི་དེད་དཔོན་ཕྱག་ན་པདྨོ་ཨེ་ནས་ང་རང་ཚོ་ཧི་མ་ལ་ཡའི་མེ་ཏོག་གངས་ལ་བབས་པའི་ལ་སྐལ་འདིར་ཕེབས་པ་ནི་དགའ་སྤྲོ་ཡོང་དང་ཡོང་། རང་དབང་མེད་པའི་དགའ་སྤྲོ་ཡོང་། རང་དབང་མེད་པ་དད་པའི་ཕྱི་མོ་གང་གི་འདུག། ཚང་མ་ལ་དེ་ནས་ངའི་མིང་པདྨ་ཆོས་འཛོམས་ཡིན་ལེ། དེ་ནས་དེ་རིང་ང་ཡེ་སྟོག་ག་རྒྱ་གཞོན་ནུ་བུ་ཕེབས་ཏེ་མ་བསོད་བདེ་ཅན་ཅིག་བསོད་ནམས་ཅན་ཅིག་ཚོར་རག་ལེ། དེ་ནས་དེ་རིང་ང་ཡ་ཨི་ཀ་ཊེ་ཌི་ཤ་ནལ་ཌེ་རེས་གོན་ཏེ་ཨི་ཀ་ཀལ་ཅར་ལ་འདུག་སེ་ལེ་ཇི་ལེ། गुरु जी का दर्शन बहुत बढ़िया रहा। ऐसा मौका हमको बार बार नहीं मिलता है, इसलिए आज बहुत बढ़िया और हमारा गांव वाले सब इतना खुश है कि दलाई लामा जी यहाँ तशरीफ लाए। मैं बहुत ब्लेस फील कर रही हूँ। ད་རང་སྔ་ཏོག་གནས་གཟིགས་གྲུབ་རྗེས་ཏོག་རྒྱལ་ཡུམ་དང་ནང་མི་སྐུ་འཁོར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་ཇ་འདེགས་འབུལ་བཅས་ཞུས་འདུག། སྤྱིར་ཏོག་ལ་ཡོད་པའི་ལ་དྭགས་རྒྱལ་པོ་འཇིགས་མེད་རྣམ་རྒྱལ་མཆོག་ནི་བོད་རྗེ་གཉའ་ཁྲི་བཙན་པོའི་གདུང་རྒྱུན་ལས་མཆེད་པ་ཡིན་པ་ངོས་འཛིན་ཞུ་སྲོལ་འདུག། ལ་དྭགས་ལྕོག་ལམ་གསར་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།